Okay guys, ད་ང་ད་ལྟ་དེ་དྲོ་པའི་གཞིས་ཆགས་འབྱོར་སོང་། ད་ལྟ་ཞོགས་ཀས་ཞོགས་ཀས་ཆུ་ཚོད་ཕལ་ཆེར་ད་9་པ་ཡོད་ན། 9་དང་སྐར་མ་38་འདུག་ར། ལགས་སོ་བཀྲ་ཤིས་བདེ་ལེགས། ད་ག་པར་ཕེབས་ན། ལ། དེ་རིང་གཟའ་ལྷག་པ་རེད་པ། རེད་རེད། དེ་རིང་གཟའ་ལྷག་པ་རེད། ལྷག་དཀར་རེད་ལྷག་དཀར། དེ་རིང་ཏ་རིག་3་རེད་པ། ཏ་རིག་3་མ་རེད། ཏ་རིག་3་མ་རེད་ད། ཏ་རིག་2་རེད་གཉིས། མ་རེད་མ་རེད། གཉིས་རེད་གཉིས་རེད། ཏག་ཏག་རེད་གཉིས་རེད། མ་ཏ་རིག་22་རེད། ཏ་རིག་22། ཨོ་22 22། ཨོ་22་བྱས། གཟའ་ལྷག་པ། ཁ་ནོར་བྱས། ལགས་སོ་ལགས་སོ། 22 22་རེད་ད་རེས་གཟའ་ལྷག་པ། སྤྱི་ཟླ་10་པ་ཀུ་ལུའི་མེ་ལ་གི། ཨོ་མེ་ལ་ད་མེ་ལ་རྫོགས་པ་རུ་རེད་ད། ཧོ་བེ་བོ་བོ་ཧོ་དེ། ཧོ་དེ་བོ། ལེ་ཡ་ཡ་ལགས་སོ། བཀྲ་ཤིས་བདེ་ལེགས། ཡ་ན། ད་དེ་འདྲས། རེད་རེད་རེད། ད་དེ་འདྲ་ཨ་འདྲས་རུ་རོ་བཏང་ད་རྗེས་མ་ཡོད་ད་དེ་འདྲས་ང་ཚོའི་གླིང་ར་དེ་འདྲས་དུས་ཚོད་ཞིག་ལོ་ཆུང་པོ་ཤེས་ར། དེ་འདྲས་དྲན་པ་བརྗེད་འགྲོ་དེ་འདྲས་ཡོད་དུས་ཚོད་གླིང་ར། སྤོ་སྤོ་ལགས་དེ་དེ་འདྲ། ཏ་རིག་2་རེད་ཟེར་ཁ་ནོར་ཤག་ཏ་རིག་22་ལ་ཟ། དེ་ནས་ཤི་གི་ད། ལོ་ཆུང་པོ་རོ། ཡ་ད་ང་ད་འགྲོ་པའི་འཇོག་སུ་ར་ད་དང་པོ་ཡིན་ན་ལས་ཁུངས་ཤིག་འགྲོ། འདི་ང་ད། ཡ། ལས་ཁུངས་ལ་འགྲོ་བྱེད་ང་ད་ལས་ཀ་བྱེད་ཡོད་དེ། ལས་ཁུངས་ལས་ཀ་བྱེད་ཡོད། འོ་འདི་འདི་བྱེད། དེ་ནི་མ། དེ་རྗེས་ལ་དེ་ནི་མ་པི་ཏི་གི་ལ་ཟེར་ཅིག་འགྲོ་རོ། ཁ་སང་གི་པི་ཏི་གི་ལ་ཕོན་ཞུ་བཏང་ར་ཕོན་ཅེས་འགྲོ་གི་མི་འདུག་འདི་ག་ལ་མེ་སེ་ཇི་བཏང་མེ་སེ་ཇི་འགྲོ་གི་མི་འདུག་ག་ཅི་ལ་ན་མི་འདུག་འདི་ག་རེ། ལོག་བཟོ་མཁན་གྱི་དེ་འདྲ་འོ་འདི་ལ་དེ་འདྲ་ཨ་དར་ཀར་ཌི་ཞིག་དགོས་ཟེར་རོ། དེ་ནས་ཤིག་གི་དེ་འདྲ་ང་ལ་ཚིག་ལ་མོ་ཡི་ཕ་ནི་ཕོན་ལས་ཅིག་ང་ལ་བཟོ། ད་ཆུ་ནི་ཡོང་མ་སོང་རོ། ད་ལྟ་འགྲོ་ལྟ་འོ་རོ། ཞོའི་ད་རེས་ཞོའི་ང་ལ་མེ་སེ་ཇི་བསྐུར་ཤག་པར་སེ་ལ་མ་སེ་ལ་ཅིག་བསྐུར་ཤག་མཐོང་གི་མི་འདུག་ན་ཞོར་ཏག་ཏག་རོ་ང་དེ་ལས་ཀ་ནི་ཡོད། པི་ཏི་གི་ཚིག་འགྲོ་སོང་སོང་ས། ཡ་ད་ང་དེ་མ་དེ་མ་འདུག་འགྲོ་རོ། ཡ་ད་འདུག་ཤིན་ལེན་པ། ཨ་ནི་ཁ་སང་། འོ་འདི་ཤིག་དེ་ཅིག་ལབ་སོང་ཡོད། ཁོ་ཚོ་གི་པི་ཏི་གི་ལ་ཇ་ལི་ག་ཚོད་བསྐུར་ཤག་ས། ཨ་ལེ། འདི་ག་འདུག་ཇ་ལི་བསྐུར་ཤག་འདུག་ཇ་ལི། ཇ་ལི་བཞག་འོ་རོ། ཁ་སང་འདི་པི་ཏི་གི་ལ་ཅིག་ལབ་སོང་། ཨོ་ཁེ། ང་ཚོ་གི་ཨ་ལེ་འདི་གི་ནང་འདི་ནེཊ་རེད་རོ། ནེཊ་འདི་ཀོ་ང་ཚོ་གི་ཤིང་བཟོ་གི་འདི་པ་ལ་སི་ཊིག་འདི་ག་འདུག་ནེཊ་བཞག་འོ་རོ། ད་ནི་གེ་ལ་ཡོད་མ་ངོ་སང་། ཡ་ནི་གེ་ལ། གེ་ལ་ཡོད་སར་ད། འདི་ཟེར་རོ་ར་ཆུ་ག་འདིར་ཅིག་བཀོད་ས་ད་ཟེར་ད། ཧ་ལོ། ཀོ་ནེ་གེ་ལ་ཡི་ཕི་རིཇ། ཨ་ཧ་ཡ་ཕི་རིཇ་ནང་སབ་ཇི། ཨོ་ཁེ། ཡ་ཡ་ད་ལྟ་འདུག་ཕྱིན་ནས་ལས་ཀ་འདི་བཟོ་ཨ་ནི་གེ་ལ། ལྕགས་པོ་ཆེ་འདི་གྲོས་ཆེ་ལོ། ཨོ་ཁེ་བའི། ཡ་ད་ལྟ་གེ་ལ་མི་ཊར་འདི་ག་ཅིག་འདི་ཡོང་འདི་ང་འདི་འདི་ལེན་པ། ཞོར་ལ་གེ་ལ་ཐུགས་ཆེ་རོ། ཡ་ད་ང་ཚོ་འདི་ནི་མ། ད་མ་ཀུ་ལོ་འདུག་རོ། ཡ་ཡ། ད་གནམ་གཤིས་གྲང་མོ་རུ་ཆེ་འདུག་ཨ་དར་ཀར་ཁ་སང་པར་གེ་ནི་ང་ལ་དེ་འདྲ་ཚིག་ལ་མོ་བསྐུར་འདུག་ལ་ས། དོ་འདི་ནང་གི་དེ་ཡ་མ་ཕྱིན་ནི་དེ་ལས་ཚ་ཞུ་ཅི་ཤེས་པ། ཡ་ཡ་ནི་ལས་ཁུངས་ལས་ཀ་ཚ་སོ། ད་དེ་ནི་མ་ཐོན་འགྲོ་གི་རེད་རོ། ཨོ་དེ་ན་འཕུར་དེ་རོ། ད་ས་ད་ཊུ་རི་སི་ཊི་གི་ད་ད་གེམ་སི་ཚང་མ་ཨེག་ཊི་བི་ཊི་ཆ་ས་རེད། རི་ག་ལ་མཐོང་ས་གང་ག་རེད། ཨོ་ཁེ། ཡ་ཡ། ད་ཇམ་ཏེ་རེ་ཤི་ར་ད་ཨ་དེ་མ་ད་ག་ལེ་གི་མ་ལོ་འགྲོ། ཨོ་ཁེ། ད་ཁོང་ཚོ་གི་པེ་ར་གླའི་ཌིང་ཨེག་ཊི་བི་ཊི་འདུག་སེ་བྱེད་སོ་རོ། ནི་འདུག་སེ་ད་འགྲོ་པའི་ཁུ་སིམ་ཕྱིན། གོ་ཡོར་ཁོ་ཡ་ཅན་དེ་ནམ་མ་ཅི་རུ་རྒན། ཡ། དེ་སི་ཊོ་དེ་ར། ད་ལས་ཀ་ཚར་སོང་བ། ཞོར་ལ་ད་རེས་ང་དེ་ལས་ས་ཞུ་བ་ནི་ཞོར་ལ་དེ་ཕྱིན་པི་ཏི་གི་ལས་ས་འགྲོ་བཞིན་པ། ཡ་ཡ་ད་ད་ཧི་མ་ཅལ་ཕྱོགས་གནམ་གཤིས་ད་དཔེ་ཧང་སང་བསིལ་པོ་ཆེ། ཨ་ནི་ལམ་འགག་ཚང་མ་མང་ཅི་མང་ཅི་འདུག་ད་བཟོས་ཚར་ར། མོ་ཊ་འགྲོ་འོ་རེད། ལགས་སོ། འདུག་སེ་ད་དེ་ནས་ག་ལེར་འགྲོ་འགྲོ་བྱུང་ར། ད་ང་ཚོ་འདི་འདི་གི་དེ་འདྲ་ད་རྙོག་དྲ་དེ་འདྲ་འགྲོ་འགྲོ་བཞིན་པ་ཞིག་ར། ཡ་ད་ཁ་སང་ངས་ལབ་སོང་། ལཱསི་བི་ཌི་ཡོ་དེ་ནང་ལ་དེ་ནི་མ་པར་བཞག་དགོས་སོ། པར་བཞག་དྲན་པ་བརྗེད་ཤག་ད་ངས་ད་རེས་དེ་འདུག་སྟོན་གྱི་འདུག་ར་དེ། འདི་ཟུར་དེ་དེ་འདྲ་ཇ་འཐུང་ཁང་ཅིག་ཡོད། ང་ཚོ་ངེད་ལ་པི་ཏི་གི་ལ་འདུག་སྟེ་འདི་ཡོད་དེ་ལ། ཨོ་ཁེ། ད་མི་འདྲ་ནམ་རྒྱུན་འདི་ལ་ང་ཧ་འདོད། ད་ཁ་སང་ངས་པར་བཞག་དགོས་ལབ་ས། འདི་ག་ཅི། དྲན་པ་བརྗེད་ཤག་འདུག་ཡོ། པར་བཞག་ཡ་སོང་ཙང་འདི་ལ་བི་ཌི་ཡོ་ཨེ་ཌི་ཊིང་ཚང་མ་ཅིག་བཞག་མི་འདུག་ནམ་རྒྱུན་དེ་པི་ཏི་གི་ལ་གི་ཇ་འཐུང་ཁང་སྡེ་བ་ཞིག་ཡོད། སྡེ་བ་འགྲིག་གི་ཡོད། པི་ཏི་གི་ལ་ནམ་རྒྱུན་ང་དེ་ཐུག་ཟེར་མ། ངས་ད་འདི་པར་ཟུར་བཞག་འོ། འདི་ན་ཞིག་འདི་ད་ལྟ་ས་ཆ་ཞིག་ད་ཁ་སང་ངེད་ལ་འདི། འདི་པོ་ཡིན་ཊི་ལ་ང་ལངས་བྱེད་མི་འདི་འདི་ནི་མ་པར་ཞིག་རྒྱབ་པ། འདི་པོ་ཡིན་ཊི་འདི་པོ་ཡིན་ཊི་ཅིག་རེད། དེ་ན་འོ་འདི་དུས་མ་ལེགས་པོ་བཟོས་ད། དེ་ཚོ་འདི་ཡིན་ན་འདི་གང་ཕ་ཡི་པོ་ཡིན་ཊི་ཡིན། པར་ཞིག་རྒྱབ་ཡོད་ད། འོ་འདི་ངས་ད་ལྟ་འདི་ཟུར་དུ་སྤྲོད་ལྟ་འདུག་ད། དེ་ལམ་ཁ་མ་ཐུར་བྱས་རྗེས་མ་ལམ་ཁ་འདི་ཏིས་ཏིས་ཡོད། ད་ད་ག་ལ་ཁྱེར། ཡ་ཡ། ལམ་ཁ། ཨོ་ཁ་སང་རོ་མེན་ཇེམ་སི་གོ་ག་རྡོ་ཚ་གི་འདུག་ཡ་དེ་ནི། ཨོ་འདི་ཟུར་ནས་ཞེ་དྲག་མ་འགྲོ་མ་ཞིག་གང་ལས་ཀ་བྱེད་ཀྱི་འདུག་རྡོ་མ་ཞིབ་ཞིབ་དེ་འདྲ་དེ་ནི་ཚ་གི་འདུག་མ། དེ་བཞིན་དེ་བ་ཟུར་ལ་གང་བསྡད་མ་རེད་དོ། འགྲོ་རྐྱང་བྱས་འདུག་བཞིན། ཁ་སང་ཨོ་འདི་ངས་རོ་མེན་ཇེམ་སི་གི་བི་ཌི་ཡོ་ཀི་ལིབ་མཐོང་སོང་། འདི་ན་སྡེ་བ་ཞིག་ལབ་འདི་རོ་མེན་ཇེམ་སི་གི་སྒོ་ག་ལབ་འདི། རྡོ་ཚ་གི་འདུག་དེ་བཞིན་གང་ཟབ་ས་དེ་ནི་མ་འགྲོ་ག་ལ་གང་ལས་ཀ་བྱེད་ཀྱི་འདུག་སོ་སོ་དོན་འགྲོ་ཡ་ད་ངེད་ལ་ག་ལེ་ཞིག་སོབ་སོབ་བཞིན། ཨའི་རེད་དེ། ཀྲུང་གོ་དེ་ལྟར་རབ་ཏིང་། ཊུ་རི་སི་ཊི་གི་ཀིའུ་ཡོང་གི་རེད། ཁོ་རང་ཚོ་ཀིའུ་ཟེར་བ་ཊུ་རི་སི་ཊི་གི་ད་དུང་དང་། ཡ་ལགས་སོ། ད་ད་ནང་ང་ནང་འབྱོར་ཚར་སོང་། ཨ་ནི་ད་རེས་ཀྱི་བརྙན་ཐུང་འདུག་ཟིན། ལགས་སོ། བོད་རྒྱལ་ལོ།